རྒྱ་ཆེའི་གཟིགས་མོ་བ་རྣམ་པ་ལྷན་རྒྱས་ཡོངས་ལ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དམིགས་བསལ་གྱིས་ད་ལྟ་བོད་ནང་ལ་ཡོད་པའི་ང་རང་གི་བོད་རྒྱ་ཆེའི་མི་མང་དང་ཨ་ནི་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་ལས་རོགས་ལ་སོགས་པའི་རྣམ་པ་ལྷན་རྒྱས་ཡོངས་ལ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་མཉམ་དུ་ལ་ཁྱེད་རྣམས་ཚང་མ་ལོ་གསར་པའི་ནང་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན། བསམ་དོན་གང་ཞིག་ཡིན་ཆོས་བཞིན་འགྲུབ་པའི་བཀྲ་ཤིས་སྨོན་ལམ་གྲངས་མེད་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཧེ་མ་པ་དེ་ཀུན་ཁམས་བཟང་གཏན་དུ་བདེ་བ་ཐོབ་པ་ཞིག་དུས་བཟང་དུས་ཀྱི་དགའ་ཚོར་དུས་ཤིག་ཅིག་མཉམ་འཛོམས་ངང་ང་ཚོ་བོད་ཡུལ་བོད་ལ་ལོ་གསར་བཏང་ཡག་ཡོང་བའི་བཀྲ་ཤིས་སྨོན་ལམ་གུས་མོའི་སེམས་གཏིང་ནས་གྲངས་མེད་ཞུ་གི་ཡོད། དེ་དང་མཉམ་དུ་ལ་ད་གུས་མོའི་གློག་བརྙན་གཟིགས་མཁན་གྱི་རྒྱ་ཆེའི་མི་མང་རྣམ་པ་ལྷན་རྒྱས་ཡོངས་ལ། དེ་རིང་གི་བརྙན་ཐུང་འདི་ག་རེའི་སྐོར་ལ་བསྟན་ཡོད་རེད་ཞུ་བ་ཡིན་ན། ད་ལྟའི་གུས་མོས་ད་ང་རང་གི་སྡེ་ཚན་ནང་ལ་ལོ་གསར་གྱི་མཆོད་རྫས་དང་ད་ནང་བཞིན་སྡེར་ཁ། བཞེས་ཏོག་ལ་སོགས་པའི་འདྲས་ལོ་གསར་ལ་གྲ་སྒྲིག་ག་འདྲས་ག་འདྲས་བྱས་ཡོད་མེད་ཅིག་བརྙན་ཐུང་མདོར་བསྡུས་ཤིག་ནས་མར་སྟོན་ཡ་ཡིན། ཁྱེད་རང་ཚང་མ་ལོ་ག་སྔོན་ཆད་ནས་རྒྱབ་སྐྱོར་གང་མང་མང་གནང་སོང་། མ་འོངས་པ་ལ་ཡང་གུས་མོའི་གློག་བརྙན་ལ་རྒྱབ་སྐྱོར་དང་གཟིགས་རྟོག་གང་མང་མང་གནང་ཡ་གི་སེམས་གཏིང་ནས་རེ་བ་མང་པོ་མང་པོ་ཞུ་གི་ཡོད། ཁྱེད་རྣམས་ཚང་མ་ལོ་ལོ་གསར་སྤྲོ་པོ་ཞིག་བཏང་གནང་གོ། ཧེ་པི་ལོ་གསར། ལོ་གསར་བཟང་། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ལོ་གསར་བཟང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བ་ནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ད་ལོ་གསར་གྱི་མཆོད་རྫས། ནམ་རྒྱུན་ཡིན་ན་ཡོན་ཆབ་ཞུས་མཆོད་མེ་ཕུལ་ཅིག་ར། ད་ལོ་གསར་རིང་གོ་ག་རེ་བྱེད་ལབ་ན། མཆོད་རྫས་དེ་ཚོ་ཕུལ་དགོས་དུས་སྟེང་ན་ལ་ར་མཆོད་རྫས་སྒྲིག་དུས་ཨ་ནི་ཡོན་ཆབ་དེ་ཚོ་ཞུ་ཡ་ཡོང་འདུག་ར། ཚེས་པ་15་བར་དུ་ང་མཆོད་རྫས་དེ་བཞག་བཞག་ཡོད་པ། འདི་ལྷ་ཁང་ནང་རེད། ལྷ་ཁང་ནང་ལ་རེད། གོང་ས་མཆོག་སྐུ་ཞབས་པད་བརྟན་པར་ཤོག་སྐུ་ཚེ་ཁྲི་ལོ་ཁྲི་ལོ་ལ་བརྟན་པར་ཤོག་བོད་ལ་བདེ་སྐྱིད་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་ག་ས་དུ་བ་ཇལ་ན་ཅི་ལོ་ད་ཇལ་ས་ཅིག་ལོ་ད་ང་ཚོས་ཕ་ཞི་ཁྲི་གླང་ལ་ར་དེ་ཞི་ཁྲི་གླང་ཕུལ་བ་དེ་ཞི་ཁྲི་གླང་ད་བྱི་རིལ་རྒུན་འབྲུམ་གང་དེ་ལ་དེ། བྱི་རིལ། ཨ་ནི་དེ་ག་རེ། ད་དེ་ལ་ནི་དུ་བ་བ་དམ་ན་ཞིག་ལོ་ད། དེ་བྱི་རིལ། ཁམ་བུ། སྟར་ཀ་ཁམ་སྟར་ཁམ་སྟར་གཉིས་ལ་དུ་བའི་དེ་ག་རེ། རྟེན་འབྲེལ་གྱི་ཅིག་མང་པོ་ཅིག་ད་འགྲེལ་བཤད་སྐྱོན་ཡ་འདུག་ག་རྒན་པ་ཚོ་ལ་ད་ང་ཚོས་ཞེ་པོ་འགྲེལ་བཤད་ཞུ་བཞིན་འདུག་ར། གུས་མོའི་གློག་བརྙན་གཟིགས་མཁན་གྱི་གཟིགས་མོ་ཡོངས་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་གུས་མོས་ད་ལྟ་མཆོད་མར་དེ་དེ་ནས་མར་ཅིག་རྣམ་པ་ཚོ་ལ་སྟོན་ཡ་ཡིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཨེ་མ་བག་དྲོ་ཀུན་ཁམས་བཟང་གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་དུས་ཀྱི་ཟླ་ཚོད་བོད་གཞིས་བྱེས་མཉམ་འཛོམས་ངང་ང་ཚོ་ཕ་ཡུལ་བོད་ལ་ལོ་གསར་བཏང་ཡ་ཡོང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ལྷན་རྒྱས་བཀྲ་ཤིས་བདེ་ལེགས། ལོ་གསར་པའི་ནང་ཨ་ནི་སྐུ་གཟུགས་གསལ་ཐང་དང་ཁྱིམ་ཚང་འཆམ་མཐུན། ལས་དོན་ག་རེ་བརྩམས་གནང་པ་ཡིན་ནའི་ལས་བསམ་དོན་ལྷུན་གྲུབ་ཡོང་བའི་བཀྲ་ཤིས་སྨོན་ལམ་གྲངས་མེད་ཞུ་གི་ཡོད། ད་འདི་ལྡིར་རྩེ་རེད་ར་ལྡིར་རྩེ། འདི་ལོ་རེ་ཡིན་ན་ཇ་བག་ཆུང་འགྲིག་གི་ཡོད། ཇ་བག་ཆུང་སེ་ལོ་པ་ཏྲ་དང་ད་ཁམས་པ་ཇ་དང་ཇ་རི་ཙི་ཏུ་ཅི་ལ་ཏུ་སུ་དུ་བ་བཙོང་ཉེ་ལེ་ད། ཅ་ལག་ཚོ་དེ་བོད་ཀྱི་ཅ་ལག་ཚོ་ཚུར་ལེ་ད་ཡིན་ན་ད་ལོ་ཇ་དེ་པ་ཏི་ཉོས་ར་ཇ་པ་ཏི་འགྲིག་ཡིན་པ། དེ་མར་དེ་ཨ་མོ་པ་ཏྲ་རེད་ར་ད་སོ་མ། ལུས་པོ། ལུས་པོ་དེ་པ་སངས་ལ་བཏབ་ར་ལུས་པོ་དེ། དེ་རྩ་རིང་པོ་ར་སྐྱེས་ད། དེ། ཇུས། དུ་བ་ཇུས་ལབ་ད་ང་ཚོ་པ་ག་རེ། ཡིན་ལའོ་ཡིན་ལའོ་ལབ་ད་ཁ་སྐྱོན་ཁོ་རེ་འདི་ར་ཆགས་དེ་ར་ཡིན་ལའོ། ལྕགས་རི་ན་ཡིན་ལའོ། འདྲ། ཨ་ནི་དུ་བ་བིས་ཀུ་རི་ན་ཅི་ལབ་ད་བིས་ཀུ་རི་ད་དུ་ཚོ་ལ་ཇལ་ན་ཅི་ལབ་ད་དེ་ཇལ། ང་ཚོས་ཞི་ཁྲི་གླང་ལབ་ར། ཞི་ཁྲི་གླང་ད་འདི་བོད་སྐད་གཙང་མ་ཞིག་ཡོད་ན་བསྟན་ཤིང་ཟེར་ར་བསྟན་ཤིང་འདྲ་མི་འདྲ་སྣ་ཚོགས་ཤིག་བྲིས་ཡོད་ར་སྣ་མིན་སྣ་ཚོགས་ཤིག་དུ་བ་བིས་ཀུ་རི་ན་ཅི་ལབ་ད། སྒྲོལ་མ་དྲིལ་གསིལ་འདུག་སྒྲོལ་མ་དྲིལ་གསིལ། དེ་རིང་ཚེས་པ་2་ར་ཡ་དྲིལ་གསིལ་ཏིས། ད་ག་རེ་འདུག་མིག་ལྟ་དུས་ཙམ་པ། སོལ་པོ་མིན་པ་ར་ཞིག་མཐོང་གི་འདུག་དྲིལ་གསིལ་ནང་ལ་ག་རེ་བླུགས་རེད་ལབ་ན་རྒུན་འབྲུམ་དང་སྟར་ཀ་དང་ཀོ་ཀོ་ནཊ་དང་འདི་བླུགས་ར། ཅི་ནི་ད་བླུགས་ཡོད་ཤག་ར་མར་བླུགས་ཡོད་ཤག་ར། ལུས་པོ་དེ་ཉོན་རྒྱུ་རྨོ་མོ་ལ་ཅིག་འགྲམ་ནས་ཉོན་པ། 28་ལ་འགྲོ་དུས་ལུས་པོ་35་ཡིན་ལབ་ཟེར་ར་གནངས་ཀ་ཉིན་ཀ་ལ་ལུས་པོ་ད་30་ལ་ཁེལ་ལབ་ཟེར་ར་དགོང་མོ་ང་རྨོ་མོ་ལ་ང་ཚོ་ལ་ཕྱེད་ཆ་བཏང་རེད། དེ་ཤིང་ཏོག་པན་ཨེ་པོ་ལ་ཞིག་ད། དེ་ཚེ་འདྲི་རོགས་རེད་ད་དེ། ཀུ་ཤུ་དང་། བི་དང་ཨམ་དང་དེ་ནས་དེ་ཚ་ལུ་མ། ཤིང་ཏོག་དེའི་མིང་ཡག་པོ་ཤེས་མེད་ར། ཚའོ་མེ་དེ་སི་ཊོ་བེ་རི་ལ་ང་ཚོ་དུ་བ། ང་ཚོ་བོད་ལ་ཡིན་ན་ཚའོ་མེ་ཚའོ་མེ་ལབ་ཡོད། དེ་བ་སི་ཊོ་བེ་རི་ལ་ཞིག་ལབ་ད། སྡེར་ཁ་དེ་ལོ་རྟག་པར་ར་སྡེར་ཁ་10་དེ་བྲི་དུས་ར་ང་ཚོ་དེ་སློབ་གྲྭའི་ད་གཞུང་ལབ་པ་མ་རེད་ད། སློབ་གྲྭ་ནས་སྡེར་ཁ་དེ་ལས་བྱེད་ཚང་མ་ལོ་ལ་སྡེར་ཁ་དེ་10་དེ་ཉོས་པ་ཡིན་ན་10་དེ་གཅིག་ལ་སྒོར་མོ་500་རེད་ད། གོང་ཁེ་པོ་རེད་ཤག་ར། སྒོར་མོ་500། ཁ་ཆེ་ལ་ན་མེག་ལོར་དང་ནོར་བུ་གླིང་ག་དང་ད་མ་མ་ག་རེ། ད་ཤི་ད་དུ་བ་ཁྲོམ་ས་ལ་སྡེར་ཁ་10་དེ་གཅིག་ཉོས་པ་ཡིན་ན་སྒོར་མོ་འདི་ཕྱི་ད་ཡ་ག་རེ་1300། ང་ཚོ་འདི་སློབ་གྲྭའི་སྡེར་ཁ་འདི་ལ་སྒོར་མོ་500་ར། ཐབ་ཚང་ནས་བཟོས་གནང་ད། སོ་སོ་ལས་བྱེད་སོ་སོ་ད་ཉོ་ཡ་ཡིན་ན་ཕ་གི་ཐོ་སྤྲད་ཡ་རེད་ད། ཐོ་སྤྲད་ན་ཨ་ནི་སྡེར་ཁ་འདི་ཉོ་ཡ་འདུག་ར། ཨ་ནི་10་དེ་ཉོས་རེད། དེ་ལས་ཡང་ཁ་ཟས་འདི་བུང་གུ་ཨམ་ཅོག་འདི་ཡོད་ཀྲབ་ཀྲུབ། ཀྲུབ་ཀྲུབ་པི་བཟོས་གནང་ད། དེ་བྱེད་དུས་ཡང་གང་ལ་ཕྱུར་ར་དང་པིན་པི་ཏོག་ཏོག་དང་དེ་ནས་བུ་རིལ་དང་བུ་ལུག་དུ་བཞག་འོ་ར། དེ་བྱེད་དུས་ལྗིད་ཁོག་ལྗིད་པོ་ཆགས་ད། ང་ཚོ་བྱི་རིལ་ར་བཞག་ཡོད་བ། ཆུ་ཁམ་ཕ་ཤ་བཞག་ར། དེ་བྱེད་དུས་ལྗིད་ཁོག་ལྗིད་པོ་ཆགས་ན་ཁ་ཟས་དེ་ཆགས་ས་རེད་ཡོད། འོ་དེ་བྱས་ངས་ལྔ་དེ་བྲིས་ཡིན་པ་རེད། ལྔ་དེ། དེ་ག་དེ་ལྔ་དེ་བཟོས་ཡིན། 10་དེ་ནས་ལྔ་དེ་བཟོས་ཡིན་པ། ཆུ་ཁམ་དེ་ཆེ་ཉོས་ཡིན་ར། ཆུ་ཁམ་དེ་ག་རེ་བྱེད་ལབ་ན། ད་ལྟ་བོད་ཀྱི་ཕྱུར་ར་ཆུ་ཁམ་ཕ་ཤ་དེ་ཡོད་ཨ། དེ་ཚོ་ད་ན་མེ་ན་ཚོ་ཉོ་ད་ཆེ་ད་ཆུང་བ་གཉིས་ཀ། ཆུ་ཁམ་ཕ་ཤ་གཅིག་ལ་སྒོར་མོ་600་ཅིག་འདུག་ར། ཆེ་དེ་ལ། ངས་དེ་ཆེ་ཉོས་པ། སྡེར་ཁ་ལ་གཡོག་ཡ་ཆེ་ཉོས། ཨ་ནི་མི་སྒེར་ཁ་ཐོག་ན་འགྲིག་ཡ་དེ་ཆུ་ཁམ་ཕ་ཤ་ཆུང་བ་ཉོས་ར། ཆུང་བ་དེ་ལ་སྒོར་མོ་550་རེ་ཅིག་འདུག་ར། ཆེ་དེ་ལ་600་རེད་ད། ཨ་ཤིང་ཏོག་བྱས། དེ་ལུས་པོ་དེ་ང་རང་གཏམ་རྒྱུ་རེད། ད་ངའི་ལུས་པོ་དངོས་གནས་གསུམ་ག་རེ་ལུས་པོ་དེ་རྩ་དེ་ཡ་ཨ་འདྲི་ཆོག་དེ་རེད་ས་ཞིག་ད། ཕལ་ཆེར་བོད་ལ་མགྱོགས་པོ་ལོག་ཡ་ཡོང་གི་ཡོད་ས་རེད་ད་དངོས་གནས་གསུམ། ཆམ་བུ། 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 དེར་རྩེ་ཨ་འདྲི་ར་བ་རེད་འོ། གྲ་རྒྱས་པོ་ཞེ་པོ་མང་པོ་བྲིས་ག་འགྲོ་ལ་ཡང་བྲིས་ས་མི་འདུག་ར། ག་ཞིག་ལབ་ན། ལྷ་ཁང་དེ་ཆུང་ཆུང་འདུག་ར། ལས་ཤག་ཏུ་ཚང་མ་ལོ་ལྷ་ཁང་ཆུང་ཆུང་གདན་ས་ཆུང་ཆུང་རེད་བར་དོ་བ། འོན་ཏེ་ཆེ་ནས་དེ་སི་ད་ག་ལོག་རེ་ཉུང་ཉུང་ར་བྲིས་ཡ་རེད་ཤག་ར། ཨང་གུས་མོའི་གློག་བརྙན་གཟིགས་མཁན་གཟིགས་མོ་བ་ཡོངས་ལ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་གུས་མོ་ང་རང་ངོས་ནས་ཞུ་གི་ཡོད། ཁྱེད་རྣམས་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ཚང་མས་ཚང་མས་ལོ་ལ་དུ་བ་སི་ཊོ་བེ་རི་ནས་ལོ་ད་སི་ཊོ་བེ་རི་བྱས། རྒུན་འབྲུམ་བྱས། ཚ་ལུ་མ། ཀུ་ཤུ་ཀུ་ཤུ་དེ་ད་ལྟ་སི་ཛན་ནས་ཤི་ར། ཀུ་ཤུ་ད་ལྟ་སི་ཛན། ཀུ་ཤུ་དེ་ལི་རོ་བྱས་ཨ་འདྲ་རོ་རེད་ད། སོ་སོའི་ནང་ལ་ལོ་གསར་བཞེས་ཏོག་བསྒྲིགས་པ་ལས་ཡང་མིའི་ནང་ནས་བཞེས་ཏོག་ར་བཀྱག་ནང་ནས་ཡང་དེ་ཞིམ་པོ་འདྲ་ཚོར་གི་ད་ཡ། སོ་སོའི་ནང་བཞེས་ཏོག་དེ་མཆོད་དུས་ཙམ་པ་ཡང་དེ་ཟེ། ག་རེ་ད་མ་ཚང་བྱས་ནས་བཞེས་ཏོག་གཅིག་པ་རེད་ད་ར། ད་སོ་སོའི་ནང་ལ་བཟོས་པ་ཡིན་ན་ཞིམ་ལོས་ར། ད་གཅིག་པ་དེ་མ་རེད་འདུག་ཤིང་ཁྲོམ་ནས་ཉོས་ན་གཅིག་པ་གཅིག་རྐྱང་ར། དེ་ཤིང་དུ་ཚོ་ཉོས་རྒྱུ་ར། ཡིན་ནའི་ལས་མིའི་ནང་ནས་ད་བཞེས་ཏོག་ར་བཀྱག་ཡིན་ན་ད་ཁ་ལས་གསུམ་ལ་དང་ཡང་ཁོ་རང་ཚོ་སྤུན་མཆེད་ཀྱི་ནང་དང་ཡང་དེ་བ་གྲོགས་པོ་གྲོགས་མོའི་ནང་ལ་འགྲོ་དུས་བཞེས་ཏོག་ར་བཀྱག་ན་དེ་ཞིམ་པོ་ར་ཚོར་གི་འདུག་ར། སོ་སོའི་དེ་བསྒྲིགས་བྱས་ན་ཡང་ཟ་སྙིང་མ་བྲོ་ར་བྱེད་ཨ། ད་དང་དེ་ནས་བཞེས་ཏོག་མཆོད་མཁན་ཕེབས་ཀྱི་རེད། བཞེས་ཏོག་མཆོད་མཁན་སློབ་ཕྲུག་ཚོ་དང་ཡང་པ་སངས་ལགས་གྲོགས་པོ་གྲོགས་མོ་དང་ངའི་གྲོགས་པོ་གྲོགས་མོ་ཕེབས་ཀྱི་རེད། ཁོ་ན་ཚོ་དེ་བཞེས་ཏོག་ར་ཕུལ་ཀྱང་། ང་ཚོ་ཌི་ནར་དེ་ར་ཌི་ནར་དོ་དགོང་མི་གའི་སྡོད་ཁང་གི་ཐབ་ཚང་ནང་ལ་གསོལ་ཐབ་ནང་ལ་བཟོས་ན་ཌི་ནར་དེ་དོ་དགོང་དགོང་དག་བཞེས་ལག་དེ་དེ་ཡིན་འདུག་ས། དགོང་དྲོ་བཞེས་ལག་དེ་ཡིན་འདུག་ཅི་ཀེན་ཡིན་འདུག་ས།